ང་ལ་ཆ་བཞག་ནས་རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་བ། ཡིན་ནའི་རྣམ་རྟོག་འདྲ་མི་འདྲ་སྐྱེས་པའི་ཁ་ཐུག་ལ་ཡང་ཕྱོགས་གཞན་གཅིག་གི་བསམ་བློའི་ཡང་ནུས་པ་རུ་གཅིག་སླེབས་ཡོང་དུས་ཁོ་རྣམ་རྟོག་འདྲ་མི་འདྲ་སྐྱེ་ཡ་དེ་བཟང་པོའི་ཕྱོགས་ལ་ཕྱིན་པ་མ་གཏོགས་ངན་པའི་ཕྱོགས་ལ་མ་འགྲོ་ཡ་གཅིག་ཡོང་བསྡད་ཀྱི་འདུག་བཟང་ཕྱོགས་ཀྱི་འགྱུར་བའི་ནང་ནས་གནད་འགག་ཆེ་གཅིག་དེའི་གོང་ལ་ཡིན་ན། གཅིག་ནང་གི་སེམས་ཀྱི་བདེ་སྐྱིད་ཟེར་ཡ། གཅིག་བྱམས་བརྩེ་ཟེར་ཡ་ཚོའི་གྲས་ཞེ་དྲག་དོ་སྣང་ཟེར་མཁན་མེད་པ་དེ་བཟོ་བྱེད། ད་དུས་རབས་20པའི་སྨད་ནས་མར་བྱས་ད་ཨ་ད་དུས་རབས་21པའི་འགོ་མའི་ཁ་ཐུག་དེ་ད་ནང་སེམས་ཀྱི་ཐོག་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེ་རུ་ཕྱིན་ཡོད་རེད། ཚན་རིག་པའི་ནང་ལ་ཡིན་ནའི་ནང་སེམས་ཀྱི་ལ་ཡ་གཞི་ནས་དོ་སྣང་བྱེད་ཡ་ཅིག་འགོ་ཚུགས་ཡོང་གི་ཡོད་རེད། སེམས་ལ་དོ་སྣང་སླེབས་ཡག་གི་རྒྱུ་མཚན་དེ། སོ་སོ་ཁྱིམ་ཚང་གཅིག་ནང་ལ་ཡིན་ནའི་རེད། སྒེར་གྱི་སོ་སོ་ཡིན་ནའི་རེད། སྤྱི་ཚོགས་ནང་ལ་ཆེ་ས་འཛམ་བུ་གླིང་ལ་ཡིན་ནའི་དངོས་གནས་ཅིག་ཞི་བདེ་ཟེར་ཡ་ཅིག་གི་ཡོང་བ་ལ་ཡ་གང་ལྟར་སེམས་ཀྱི་ནང་ལོགས་ལ་ཞི་བདེ་ཅིག་དགོས་ཡ་ཅིག་སེམས་ཀྱི་ནང་ལ་ཞི་བདེ་ཅིག་ཡོད་པ་ཡིན་ན། མི་སྒེར་གྱི་སོ་སོའི་གཟུགས་པོའི་ཅིག་བདེ་ཐང་ཆ་བཞག་ནས་ཕན་ཐོགས་ཡོད་དེ་ངེས། ཁྱིམ་ཚང་ནང་ལ་ཆ་བཞག་ནས་སེམས་ཀྱི་ཞི་བདེ་ཅིག་ཡོད་པ་ཡིན་ན་ཁྱིམ་ཚང་འདི་སྐྱིད་པ། སྤྱི་ཡོངས་ཀྱི་ང་ཚོ་མིའི་སྤྱི་ཚོགས་ནང་ལ་ཆ་བཞག་ནས་རེད། གྷི་ལོ་བལ་ལེ་ཝེལ་ཐོག་ལ་བཤད་པ་ཡིན་ནའི་གང་ལྟར་སེམས་ཀྱི་ཞི་བདེ་ཅིག་ཡོད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཅིག་གཞི་ནས་དོ་སྣང་བྱས་ཡོང་འདུག་སེམས་ཀྱི་ཞི་བདེ་ཡོང་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་གཞན་ལ་བརྩེ་བ་ཟེར་ཏེ། གཞན་ལ་ཡང་ཅིག་ཕན་ཐོགས་བྱེད་ཡག་སོ་སོ་གཅིག་པོ་བསམ་བློ་བཏང་མེད་པ་བྱས། བསམ་བློ་བཏང་མ་བསྡད་པ་བྱས། ང་ཚོ་བེ་སིག་ཧིའུ་མན་ནེ་ཅར་དེ་སོ་ཤལ་ཨེ་ནི་མལ་ཆགས་འདུག་ས་དེ་འདྲ་ཡིན་དུས་ཙང་ནས་སྤྱི་ཚོགས་རུ་ཁོ་ར་བསམ་བློ་བཏང་ཡག་སྤྱི་རུ་ཁོ་ཏོག་ཅིག་ཁོན་སརན་བྱེད་ཡག་ཅིག་གི་བློ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་དོ་སྣང་བྱས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ནང་སེམས་ཀྱི་ཞི་བདེ་ལ་དོ་སྣང་དང་། དེ་སེམས་ཀྱི་ཞི་བདེ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་རུ་འདི་བྱམས་བརྩེ་ཟེར་ཡག་ཡིན་པ་ཅིག་ད་ཆོས་ལུགས་ཚང་མ་ལོག་གིས་ངོས་འཛིན་འདི་བྱེད་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ནས་ཅིག་དཀོན་མཆོག་གི་བྱིན་རླབས་ཟེར་ཡག་སྐད་ཆ་མ་ཡིན་པ་སེམས་སྦྱོང་བརྡར་སྤྲད་ནས་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་གི་ནང་པའི་གཞུང་ནས་གཙོ་བོ་འདི་གསུང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཚན་རིག་པ་ཚོས་དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་བ། སྨོན་ལམ་བརྒྱབ་བསྡད་ཡག་ཅིག་གསོལ་བ་བཏབ་བསྡད་ཡག་གཅིག་པོ་མེད་པ་བྱས། སོ་སོ་སེམས་སྦྱོང་བརྡར་བྱས་ནས་སེམས་ལ་འགྱུར་བཅོས་གཏོང་ཡག་ཅིག་ས་དེ་འདྲ་ཡིན་དུས་དུས་རབས་21པ་འདི་ནང་ལོགས་ལ་སངས་རྒྱས་པའི་ཆོས་ཀྱིས་འཛམ་བུ་གླིང་འདིའི་སྒང་ལ་གང་འཚམ་ཞིག་ཕན་ཐོགས་བྱེད་ཐུབ་ཡག་ཕལ་ཆེར་གསལ་པོ་ཞིག་རེད། ད་དེ་གཅིག་ཕལ་ཆེར་ལབ་ཆོག་ཞིག་རེད། སངས་རྒྱས་པའི་ཆོས་ཀྱི་མི་འདྲ་ཐུན་མོང་མ་ཡིན་པ་ཅིག་ག་འདུག་ཟེར་ལབ་ན། རིགས་པས་དཔྱད་པ་བྱེད་ཡག་ཅིག་སངས་རྒྱས་བཅོམ་ལྡན་འདས་རང་གིས་འདི་གསུངས་འདུག་བ། ཕལ་ཆེར་འདི་རྒྱ་ཡིག་ནང་ལ་འདུག་ཕལ་ཆེར་ཉི་ཧོང་སྐད་ནང་ལ་ཡོད་རེད། ཀོ་རི་ཡ་ནང་ལ་འདུག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས་གསུངས་བཞག་སྟེ། བྱས་ཙང་ཀ་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ཡིད་ཆེས་མ་བྱེད་པ་བྱས། བརྟག་དཔྱད་བྱེད། བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ། ས་ད་འདི་ཐུན་མོང་མ་ཡིན་པ་ཞིག་རེད་ཤག་ནང་པའི་ཆོས་ཀྱི། ས་ད་འདི་མི་མང་པོ་དགའ་པོ་བྱེད་འདུག་བ། བཅོམ་ལྡན་འདས་ཀྱི་གསུང་རེད་ཟེར་ནས་ཡིད་ཆེས་ཆེན་པོ་མེད་པ་བྱས། བཅོམ་ལྡན་འདས་ཀྱི་གསུང་དེ་ལ་བརྟག་དཔྱད་བྱས་ནས། ཨ་ནི་རྒྱུ་མཚན་ལྡན་པ་ཅིག་ཡོད་ན་ཁས་བླངས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་རྒྱུ་མཚན་མིན་པ་རྒྱུ་མཚན་ལྡན་པ་ཅིག་ཆགས་ཀྱི་མི་འདུག་ན། དེ་ཨ་ནི་བཅོམ་ལྡན་འདས་ཀྱི་དགོངས་གཞི་དགོས་པ་དམིགས་བསལ་ཅིག་གི་ཐོག་ནས་གསུངས་པ་རེད་མ་གཏོགས་དེ་ཁས་བླངས་དགོས་མ་རེད་ཟེར་གྱི་འདུག་དཔེར་ན་ནཱ་གཱརྫུ་ན་གིས་བཅོམ་ལྡན་འདས་ཀྱི་མདོ་ལ་ཡ། མདོ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་རེད། མདོ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད། ག་རེ་ཟེར་ན་རིགས་པའི་གནོད་པ་འདུག་འགལ་འདུ་འདུག་ཟེར་ནས་བཤད་ཡོང་འདུག་སྤྱོད་འཇུག་ནས་འདི་གསུང་གི་འདུག་བ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། ཅེས་གསུངས་བཞག་ཡ་དེ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་གསལ་པོ་ཞེ་དྲག་རེད། ད་དེ་རིང་ཁ་སང་། ད་དུས་རབས་21པའི་ནང་ལ་ཡ། དཔེ་རུ་ཆ་བཞག་ན་ཉེ་བའི་ཆར་ལ་ཡ་ Global Economic Crisis བྱུང་བ་རེད། དེའི་རྒྱུ་རྐྱེན་གཙོ་བོ་གཅིག་དེ། འདོད་རྔམ། Greed། ཕྱོགས་གཞན་དག་བསམ་བློ་མ་བཏང་བྱས། ཁ་ཟུར་ཁ་ཐུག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 ་གི་ཁེ་ཕན་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་ཅིག་ཅིག་ཀམ་པ་ནི་ཆེན་པོ་དེ་ཚོ་ཡིན་ནའི་རེད། ཅིག་ད་གང་ལྟར་ཅིག་འབྱོར་ལྡན་དེ་ཚོ་འདྲ་མང་པོ་ཅིག་གིས་སོ་སོ་སོའི་ཁ་ཐུག་ཁེ་ཕན་རུ་ཁོ་ར་འདུག་བསམ་བཏང་། ཕྱོགས་ཡོངས་ཀྱི་རྒྱ་ཆེན་པོ་བསམ་བློ་མ་འཁོར་བྱས། དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་བསྡད་པ་ཞིག་འདུག་ ངས་ད་ངོ་ཤེས་པ་ཅིག་གིས་ད་ལྟ་ཡུ་རོ་ཛོན་ཟེར་དེ་རྙོག་དྲ་མང་པོ་ཞེ་པོ་ཅིག་ད་ལྷག་བསྡད་འདུག་ག་ད་དཀའ་ངལ་ཞེ་པོ་ཅིག་འདུག་ག་ངས་ངོ་ཤེས་པ་ཅིག་སྐད་ཆ་དྲིས་པ་ཡིན། འདི་ག་འདྲ་རེད་ཟེར། ཨ་ནི་ད་ནུབ་ཕྱོགས་པའི་ཅིག་ཆབ་སྲིད་པ་ཚོ་ཡིན་ནའི་རེད། གང་ལྟར་འགོ་ཁྲིད་ཚོ་གང་ལྟར་དཔལ་འབྱོར་རྐྱང་རྐྱང་བསམ་བཏང་བསྡད་ཀྱི་ཡོད་རེད། དཔལ་འབྱོར་ཐོག་ལ་ད་མཁས་པ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཧ་ལམ་རྨི་ལམ་ལ་དཔལ་འབྱོར་དགོས་བསམ་འཁོར་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཅིག་གིས་ཨ་ནི་ལུང་པ་གཅིག་ནང་ལ་དཔལ་འབྱོར་དཀའ་ངལ་ག་འདྲ་སེ་འཕྲད་པ་རེད། དཔལ་འབྱོར་མ་གཏོགས་བསམ་བཏང་ཡོད་མ་རེད། ད་གཙོ་བོ་དཔལ་འབྱོར་སྐོར་བསམ་བཏང་བསྡད་ཀྱི་ཡོད་རེད། ད་དཔལ་འབྱོར་རྐྱང་རྐྱང་བསམ་བཏང་བསྡད་མཁན་དེ་གིས་ད་དཔལ་འབྱོར་དཀའ་ངལ་དེ་འདྲ་འཕྲད་ད་ག་འདྲ་བྱས་པ་རེད་ཟེར་ནས་ག་དེ་ཡ་མ་རུ་སེམས་བྱས་དེ་འདྲ་སྐད་ཆ་དྲིས་ཡོད། ད་ཨ་ནི་ཁོ་ཚོ་མང་པོ་ཞིག་འདི་ཟེར་གི། མ་འོངས་པའི་མི་རབས་རྗེས་མ་ཚོའི་དཀའ་ངལ་བསམ་བློ་མ་བཏང་བྱས། འཕྲལ་སེལ་འཕྲལ་སེལ་ཅིག་ད་ཕ་གི་འགྲོ་སོང་གཏོང་ཡག་ལ་དཔེ་དེ་འགྲོ་སོང་ཆེན་པོ་བཏང་། ཨ་ནི་བུ་ལོན་ལེན་བུ་ལོན་ལེན་འགྲོ་སོང་བཏང་བུ་ལོན་ལེན་འགྲོ་སོང་བཏང་། གཞུག་གུ་ད་བུ་ལོན་འུ་སུ་མ་འདུག་པ་ཆགས་བསྡད་ཅིག་ད་འདིའི་ད་ག་རེད་འདུག་ག་འཕྲལ་སེལ་གྱི་ཕ་གི་ཁེ་ཕན་རྐྱང་རྐྱང་བསམ་བློ་བཏང་མ་གཏོགས། དེ་ལ་བརྟེན་ནས་མ་འོངས་པ་ལ་ཡ་ཅིག་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དེ་བསམ་བློ་ཞིག་མ་བཏང་བྱས། ད་དེ་བསམ་བློ་ཐུང་དྲགས་རོ། མིག་རྒྱང་ཐུང་དྲགས་རོ། མིག་རྒྱང་ཐུང་ཐུང་ཡོང་ཡག་ཁོ་གྷི་རིཌ། འདོད་རྔམ། འདོད་རྔམ་ཟེར་དེ་ང་ལ་བདེ་སྐྱིད་དགོས་ཀྱི། ང་ཚོ་ལ་བདེ་སྐྱིད་དགོས་ཀྱི། ང་ཚོའི་མི་རབས་ལ་བདེ་སྐྱིད་དགོས་ཀྱི། མི་རབས་རྗེས་མ་ཁོ་རང་ཚོ་ཞིག་འགྲིག་འགྲོ་གི་རེད་ཟེར་ནས་ད་དེ་རེད་འདུག་བ། ད་ཁོར་ཡུག་རྙོག་དྲ་ཆ་བཞག་ན། ཁོར་ཡུག་ཟེར་ད། ཅིག་གླིང་གཞན་དག་ཅིག་ཁོར་ཡུག་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ང་རང་ཚོ་སྡོད་སའི་ཁོར་ཡུག་དེ་བཤད་ཀྱི་ཡོད་རེད། དེ་སོ་སོའི་ནང་རེད་བ། ད་མིག་རྒྱང་ཐུང་ཐུང་བྱས་ནས། སོ་སོས་ཅིག་ད་ཤིང་ནགས་གཅོད་འབྲེག་བྱས། དེའི་ཐོག་ནས་དངུལ་བཟོས་བྱས། ཨ་ནི་སོ་སོ་ཁེ་བཟང་རག་པ་དེ་བསམ་བློ་བཏང་མ་གཏོགས་ཁོར་ཡུག་ལ་ག་འདྲ་ཉམས་ཆག་འགྲོ་གི་ཡོད་བསམ་བློ་མ་བཏང་བྱས། ཙང་ད་རྙོག་དྲ་མང་པོ་ཅིག་འཕྲལ་སེལ་གྱི་ཅིག་རང་བདེ་དེ་འདྲ་རྐྱང་རྐྱང་བསམ་བློ་བཏང་བསྡད་པ་འདིའི་རྐྱེན་བྱས་ནས་རྙོག་དྲ་མང་པོ་བྱུང་བསྡད་འདུག་ཙང་བ་དེ་འདྲ་ཡིན་དུས་འཇིག་རྟེན་རྒུད་པ་ཇི་སྙེད་ག་ས་ག་ས་འདི་ཚོ་ས་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར་དེ་གསལ་པོ་རེད་ཤག་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་གཞན་ཕན་གྱི་བསམ་བློ་བཏང་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་བདེ་སྐྱིད་ཡོང་བསྡད་ཅིག་མི་སྒེར་གྱི་སོ་སོ་ཆ་བཞག་ནས་ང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 ་ཟེར་བསྡད་པ་ཡིན་ན། རྣམ་རྟོག་མང་པོ་ཞེ་པོ་ཅིག་སྐྱེས། དེའི་རྐྱེན་པས་སེམས་ཁྲལ་ཞེ་པོ་ཅིག་སླེབས། སེམས་ཁྲལ་ཞེ་པོ་ཅིག་སླེབས་པའི་རྐྱེན་བྱས་ནས་བྷ་ལཌ་པི་རེ་ཤར་ཤུགས་ཆེར་ཕྱིན། སི་ཊེ་རེ་སི་ཤུགས་ཆེར་ཕྱིན། ཨ་ནི་གཉིད་ཡག་པོ་མ་ཁུག་བྱས། ཨ་ནི་ཊྲང་ཀུ་ལའི་ཛར་ཟེར་བྱས་བསྡད་པ་དེ་ཆགས་འདུག་ཡང་ན་ཨ་རག་བཏུང་ཆང་བཏུང་བྱས་ད་ར་བཟི་བྱས་བསྡད་བསྡད་ཅིག་ཨ་ནི་སྡུག་ས་ནས་ཆ་བཞག་ན་ཨ་ནི་རང་ཤི་རྒྱུ་རེད། ད་གཞན་ཕན་གྱི་བསམ་བློ་ཏོག་ཙམ་ཡོད་པ་ཡིན་ན་སྙིང་སྟོབས་ཡོང་བསྡད་མཁན་ཅིག་སྙིང་སྟོབས་ཡོད་བསྡད་པ་ཡིན་དུས་ཙང་ནས་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་སྙིང་སྟོབས་འདི་མུ་མཐུད་ནས་སོ་སོ་སེམས་ཤུགས་དེ་ཟིན་བསྡད་ཀྱི་འདུག་